རང་གི་རང་དོན་ཡུལ་གྱི་སྤྱི་དོན་དང་རྒྱལ་པོའི་རྒྱལ་སྲིད་སྤྲང་པོ་འཚོ་ཐབས་སོགས་ཆེ་ཆུང་བྱ་བ་གང་དང་ཅི་ལ་ཡང་མེད་དུ་མི་རུང་བ་ནི་བུད་མེད་རྣམས་སོ་ཞེས་ང་ཚོ་དགེ་འདུན་ཆོས་འཕེལ་གྱིས་གསུང་གི་འདུག་ག་ད་དེ་རིང་ཡིན་ན་ང་ཚོ་སྤོས་མེ་ཏོག་དང་མཉམ་དུ་ཨ་ནི་གསུམ་བརྒྱད་བུད་མེད་དུས་ཆེན་ལ་ཡ་བསུ་བ་ཞུ་ག་འགྲོ་ཟེར་གྱི། ཨ་ནི་ཡང་ང་ཚོ་དངོས་གནས་རླབས་ཆེ་བའི་གི་སྐྱེས་མ་ཡིན་ན་ཆོག་ད་ཨ་མ་ཡིན་ན་ཆོག་གི། ཡང་ད་ང་ཚོ་དར་མའི་གི་བུད་མེད་ཅིག་བཙལ་གྱི་ཨ་ནི་ལག་རྟགས་དེ་སྤྲད་ག་འགྲོ། མཉམ་པོ་འགྲོ་ཤོག་བཀྲ་ཤིས་བདེ་ལེགས་ཟེར་གྱི་ན། སང་ཉིན་ང་ཚོ་གསུམ་པའི་ཚེས་པ་8་ལ་ཡ་གསུམ་བརྒྱད་བུད་མེད་དུས་ཆེན་རེད། ཨ་ནི་ད་ལྟ་ཁྱེད་རང་ཡང་གོས་ལས་ཆེ་ཆེ་ཡག་པོ་གྱོན་འདུག་ག་བར་སྐོར་མི་ཚོགས་མང་པོའི་དཀྱིལ་ནས་ཁྱེད་རང་ལ་ཡ་ཕུལ་མཁན་ཡིན་ད་ཟེར་གྱི། མེ་ཏོག་འདི། མེ་ཏོག་འདི་ནི་ཁོ་ཚོ་སྤོས་མེ་ཏོག་རེད། ཨ་ནི་མེ་ཏོག་བཟོས་རྗེས་ལོ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། འདི་བཞག་རྗེས་ག་རེ་བྱས་ནས་ལས་ཁ་ཁ་སྐྱོན་བྱེད་ཡ་ཡོད་མ་རེད། མིང་ག་རེ་རེད། བི་རུ། བི་རུ་རེད། ཨ་ནི་ནག་ཆུ་ཆ་རེད་དང་། བི་རུ་ལྷ་ས་ན་འདུག་འདུག་རེད། ནམ་རྒྱུན། ནམ་རྒྱུན་འདུག་འདུག་རེད། འདུག་འདུག་རེད། ཀོ་ར་ཡིན། ཀོ་ར་ཡིན་ཡེ། ཨ་ན་ནོ། བུད་མེད་དུས་ཆེན་ག་སྐད་ཆ་ཙ་ཤུག་ད། ཁ་སི་ཁ་སི་ཅོང་ལ་མ་ཁ་སི་ཡ་ཁ་སི་ཙ་ཤུག་ད། ཁྱོད་ཕྲུ་གུ་ཨ་སི་ཡོད་རེད། ཕྲུ་གུ་སོང་། ཕྲུ་གུ་སོང་ཨེ། ཕྲུ་གུ་ཆེ་ལོ་ཨ་སི་རེད། ཕྲུ་གུ་ལོ་30། ལོ་30་ཨེ། ཁྱོད་ལོ་ཨ་སི་རེད། ཁྱོད་ལོ་ཨ་སི་རེད། ང་ཚོ་རྒྱལ་ར། ཁྱོད་ལོ་ཨ་སི་རེད། ལོ་50་ས་རེད། ལོ་55་དེ། ཨ་མ་ངུ་ངུ་བྱ་ངེ། ནང་བུད་མེད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བྱ་བ་ལམ་འགྲོ། བྱ་བ་ལམ་འགྲོ། ནད་མེད་ཚེ་རིང་། ཁྱིམ་ཚང་ཁྱིམ་མཐུན། ཨ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ཅག་ག་ནས་རེད། བོད་ག་ནས་རེད། ང་ཕ་ཡུལ་སི་ཁྲོན་རེད། སི་ཁྲོན། སི་ཁྲོན་ག་ནས་རེད། སི་ཁྲོན་ཧྲི་ཅི། ཧྲི་ཅི་རྫ་ཆུ་ཁ་ར། རྫ་ཆུ་ཁ་ར། ཁྱོད་ལྷ་ས་ཐོན་ལ་ག་ཚོད་ཉི་མ་ག་ཚོད། ང་ལྷ་ས་ལོ་20། ལོ་20། ད་ལྷ་ས་གི་རྒྱལ་ཞིང་ར། སང་ཉིན་དེ་རིང་གསུམ་པའི་ཚེས་པ་5་ར། གསུམ་བརྒྱད་བུད་མེད་དུས་ཆེན་ར། ཨོ། གསུམ་བརྒྱད་བུད་མེད་དེ་ཁྱེད་རང་ཕྲུ་གུ་ག་ཚོད་རེད། ཕྲུ་གུ་གཉིས་ཡོད། ཨ་རེད། ད་ང་མ་གཞི་ང་ཚོ་བུད་མེད་ཟེར་དུས་ཙམ་པ་ལོ་18་ཡན་ཚང་མ་ལ་བུད་མེད་ཟེར་གྱི་རེད་ས། ཨ་ནི་ང་ཚོ་དེ་རིང་དེ་མེ་ཏོག་དེ་སྤྲད་ཡིན་ས། ཁོ་ཚོ་སྤོས་མེ་ཏོག་ཚང་མེ་ཏོག་བཟོས་རྗེས་ལོ་ལྔ་དྲུག་ཙམ་འགྲོ་གི་ཡོད་རེད། ཨ་ནི་འདུག་སེ་མི་ད་རླུང་རྟ་ཡོད་པ་བཞི་ལྔ་ཅིག་འདེམས་གི་ཡིན་ས། ཁྱེད་རང་གཅིག་ཐད་སོང་ང་། ད་དེ་སྤྲད་གི་ཡིན་ས། ར་ངས་སྐད་ཆ་ཁ་ཤས་དྲིས་ར། ད་དེ་བྱས། ད་ནམ་རྒྱུན་བུད་མེད་ཅིག་གི་གནས་བབ་དེ་བཟུང་བྱས་རྗེས་འགན་འཁྲི་ག་རེ་འཁྱེར་གི་ཡོད་རེད། ད་ནང་ལ་ཕྲུ་གུ་ལྟ་ཡ་ར། ཕྲུ་གུ་ལྟ་ནང་ལ་དེ་ནས་ཡང་ལས་ཀ་ལས་ནང་ལ་ཡང་དངུལ་ལས་ལས་སོགས་ར། དེ་འདྲ་རེད། ལྟོ་འདྲ་ལྟོ་འདྲ་སོགས་ཁ་ལག་སོགས་ཕྲུ་གུ་ཕར་སོགས་བྱེད་དགོས་ར། དེ་རེད། ད་ལྟ་ཁྱེད་རང་སྐྱིད་པོ་བྱས་ཏེ་གཏོང་གི་གཏོང་གི་ཡར་ཡོང་སོང་ང་། ད་ག་པར་འགྲོ་གི་ཡིན་པ། ད་ཕར་ནང་ལོག་འགྲོ་གི་ཡིན། ཡ་ཡ་ཡ། མི་སྐྱོན་མི་སྐྱོན་མེད། ཁམས་བཟང་། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་ནང་ཆེན་ནས་རེད། ནང་ཆེན། སང་ཉིན་ང་ཚོ་གསུམ་བརྒྱད་བུད་མེད་དུས་ཆེན་ར། དེ་སྒང་ལ་ཁོང་ཚོ་སྤོས་མེ་ཏོག་གི་ཨ་ནི་ལག་རྟགས་ཅིག་སྤྲད་གི་ཡིན་ས། ད་ལྟ་ཁྱེད་རང་གི་ཕྲུ་གུ་གཉིས་ཁྲིད་ཅིག་ཨ་ནི་འགྲོ་གི་འདུག་ག་ཁྱེད་རང་སྤྲད་ཡིན་ད། ནས་ལས་ངས་སྐད་ཆ་ཅིག་དྲིས། ཕྲུ་གུ་གཉིས་རང་ཡོད་རེད། ཕྲུ་གུ་གཉིས། འོ་ད་ང་ཚོ་ལོ་18་ཡར་ལ་ཡ་དར་མའི་གི་བུ་མོ་ཚང་མ་ལོ་ཨ་ནི་དུས་ཆེན་དེ་རོལ་ན་ཆོག་རེད་ས། ད་དེ་སྒང་ལ་ཁྱེད་རང་གི་ད་དང་པོ་བུད་མེད་ཅིག་ར། དེ་ནས་ཨ་མ་ཅིག་ར། འདི་ནང་ལོགས་ལ་ཡ་ད་མྱོང་ཚོར་དང་བསམ་ཚུལ་དང་དེ་འདྲ་གི་འདྲ་ཅིག་ལབ་ད་སྐྱོན་མ་རེད། ག་རེ་ཡིན་ནའི་འགྲིག་པོ་ནོར་པོ་ཟེར་ཡོད་མ་རེད། ཨ་ཉོ་ལྟ་དུས་སྐད་ཆ་དཀའ་པོ་ལས་དེ་ཡིན་ན་ཡང་ད་ཨ་ཉོ་ག་ལེ་ག་ལེ་ཚར་རེད་ཁྱེད་སྐྱོ་མ། དེ་ནས་དེ་རིང་ཁྱོད་ཀྱིས་ང་ལ་མེ་ཏོག་རེ་སྟེར་གྱི་དེ་བཀའ་དྲིན་ཆེ། དེ་ནས་གསུམ་བརྒྱད་བུད་མེད་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ། བུད་མེད་ཚང་མ་ལ་ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་ཐུགས་རྗེ་ཆེ། ད་དངོས་གནས་སྨོན་ལམ་ཡག་ཤོས་དེ་བརྒྱབ་སོང་། ཐུགས་རྗེ་གནང་། ད་ང་ཚོ་ད་ལྟ་མེ་ཏོག་དེ་ཚོའི་ནང་ལ་ཡང་མཇུག་མཐའི་གི་མེ་ཏོག་གཅིག་ལྷག་སོང་། མེ་ཏོག་འདི་ཡིན་ན་ང་ཚོ་ཚོན་གཞི་ཡིན་ནའི་ད་ཧར་པོ་ར་ཞིག་སྙིང་རྗེ་མོ་ར་ཞིག་འདུག་ག་ཕར་བལྟས་དུས་ཙམ་པ་ལོ་ཆུང་ཆུང་ཡིན་རེད། ད་འགྲིག་མདོག་ཁ་པོ་ཞིག་འདུག་ག་ཨ་ནི་ང་ཚོ་འོ་དེ་ཡིན་ན་བུ་མོ་ལོ་ཆུང་ཆུང་རྣམ་པ་ཡག་པོ་ཅིག་སྤྲད་ཉེན་ད་རྩེ་ག་འགྲོ་ཤག་བཀྲ་ཤིས་བདེ་ལེགས། ཁོ་ཡི་གི་ན་ཡིན་ན་སྤོས་མེ་ཏོག་བཟོ་རེད། མེ་ཏོག་བཟོས་བྱས་ལོ་ལྔ་དྲུག་འགྲོ་གི་ཡོད་རེད། ད་ལྟ་ཁོ་ཚོ་དེ་བཟོ་མཁན་མང་པོ་འདུག་དེ་ནས་ཁོ་ཚོ་བཟོ་མཁན་དང་པོ་དེ་རེད། དེ་རིང་ང་ཚོ་དེ་སྤྲད། ད་ལྟ་མཇུག་ཤོས་དེ་ཡིན་ན་ཡག་པོ་ཅིག་བུ་མོ་ཡག་པོ་ཅིག་དགོས་ཡོད་ས། ཏག་ཏག་རང་ཐུག་སོང་ང་། ད་ང་ཚོ་སང་ཉིན་གསུམ་པའི་ཚེས་པ་8་ལ་ཡ་གསུམ་བརྒྱད་བུད་མེད་དུས་ཆེན་རེད་པ། རེད་མ་རེད། རེད་ལ། བུད་མེད་གཅིག་གི་ངོས་ནས་ད་སྐད་ཆ་བཤད་འདོད་པ་ག་རེ་ཡོད་ཅིག་བཤད་དང་། ཚང་མ་ལ་ལུས་བདེ་མོ་སེམས་བདེ་མོ་དེ་འདྲ། ཡག་པོ་བྱས་ར། ལགས་སེ། རང་ལས་ཀ་དེ་འདྲ་ག་རེ་བྱེད་ཀྱི་ཡོད་རེད། རྒྱན་ཆ་ཅི་རིགས་དེ་འདྲ་བཟོ་གི་ཡོད། ལགས་སེ། ངས་ཡང་དེ་འདྲའི་གྲ་སྒྲིག་བྱེད་དགོས་བསམ་བྱུང་། རེད་རེད། ཡ་ཡ་ཡ། ཨ་ནི་འདུག་སེ་ཡིན། ད་ང་ཚོ་རྒྱལ་སྤྱིའི་བུད་མེད་དུས་ཆེན་སྒང་ལ་ཨ་ནི་བུད་མེད་ཚང་མ་ལ་ལུས་བདེ་སེམས་སྐྱིད། དེ་སྒང་ལ་ཡ་ཨ་ནི་སོ་སོའི་གི་ལས་ཀ་དང་བྱ་གཞག་སྒང་ལ་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི། ད་ང་ཚོ་མེ་ཏོག་ཚང་མ་ལོ་སྤྲད་ཚར་སོང་། ཨ་ནི་ནམ་རྒྱུན་སྐད་ཆ་ཅིག་བཤད་ཀྱི་འདུག་ག་བུད་མེད་ནི་གནམ་གྱི་ཕྱེད་ཀ་རེད་ཟེར་གྱི་འདུག་ག་ད་གནམ་གྱི་ཕྱེད་ཀ་ཟེར་དེ་ག་རེ་ཐད་ནས་བཤད་ཡོད་ཀྱི་རེད་ཟེར་ན། ངས་གི་བལྟས་ན་ད་འགན་འཁྲི་གི་ཐད་ནས་བཤད་ཡོད་ཀྱི་རེད་པ། དེ་འདྲ་ཕྱི་རྣམ་པ་ཡག་པོ་ཅིག་ཡོད་པས་མ་ཚད་ནང་སེམས་གཙང་མ་དེ་སྒང་ལ་ཡ་མདུན་སྐྱོད་བྱེད་པའི་ནང་ལོགས་ལ་ཡ་ད་སེམས་པ་ཡག་པོ་ཅིག་འཁྱེར་ཅིག་ཨ་ནི་རང་འཁྲིའི་ལས་འགན་དེ་སྒྲུབ་ན་ཡག་པོ་ཡོད་ཀྱི་རེད། དེ་སྒང་ལ་ཡ་ང་ཚོ་ཕ་མ་ཡིན་ནའི་འདྲ། ད་བུ་རྒྱུད་ཡིན་ནའི་འདྲ། སོ་སོའི་གི་ཁ་ཤས་ཡིན་ན་ད་ཕ་མ་ཡིན་གྱི་རེད། ཁ་ཤས་ཡིན་ན་ཡང་བུ་རྒྱུད་ཡིན་གྱི་རེད། རེད་པ། དེ་ཚོའི་སྒང་ལ་ཡ་ད་ང་ཚོ་འདུ་ཤེས་བཟང་པོ་ཅིག་འཁྱེར། ཡང་དག་པའི་འདུ་ཤེས་ཅིག་འཁྱེར་ཅིག་ཨ་ནི་མདུན་སྐྱོད་བྱེད་ཡ་ལས་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ཕ་མ་ཡིན་ན་སོ་སོའི་བུ་ཕྲུག་ལ་ཡ་སློབ་གསོ་རྒྱབ་དུས་ཙམ་པ་དངོས་གནས་ཁོ་ར་ད་འདུ་ཤེས་བཟང་པོ་ཅིག་དང་ཡང་དག་གི་འདུ་ཤེས་ཅིག་འཁྱེར་ཅིག་ཨ་ནི་སློབ་གསོ་རྒྱབ། སོ་སོའི་གི་འགན་འཁྲི་དེ་འཁྱེར་ཅིག་བྱས་ན་ཨ་ནི་ང་ཚོ་རྒྱལ་ཁ་ཐོབ་ས་རེད་ཟེར་ཅིག་དེ་ཡིན། ཨ་ནི་དཀྱུས་གཅིག་ཏུ་ང་ཚོ་གནམ་འོག་གི་བོད་མི་ཚང་མ་ལོ་དུས་ཆེན། ཆེན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པ་རྣམ་པ་གསར་པ་རེ་བ་གསར་པ་གསོན་ཤུགས་གསར་པ་ཅིག་འཁྱེར་བྱས་བྱས་ང་ཚོ་མཉམ་པོ་དཔུང་པ་མཉམ་གཤིབ་བྱས་བྱས་མདུན་སྐྱོད་བྱེད་དོ། ཐུགས་རྗེ་གནང་།